ལེའུ་15པ། རྒྱལ་མོ་སེམས་སྐྱིད་བསྒྲལ་ཏེ་ཡུལ་ཁམས་བདེ་ལ་བཀོད་བྱུང་། ཀླུ་འབུམ་སྔོན་འདིར་དམར་འཛིང་བྱེད་སའི་ལུང་མཐིལ་དེ་སོང་ནས། ངོ་ལྟར་ཡི་དམག་མི་དག་གི་བེམ་རོ་ལས། ར་ཙག་གཡོག་མ་ཞིག་བྱས་ཏེ་ལུས་ལ་གོན། ཞིང་ཞྭ་ཞིག་བྱས་ཏེ་མགོ་ལ་གོན། ཆུ་ཕྲན་དར་འོག་ལ་ཚུད་མེད་པ་ཞིག་གི་དལ་ཁུག་ལ་སོང་སྟེ། རང་གི་གཟུགས་བརྙན་ལ་ཡུད་ཙམ་བལྟས་རྗེས། ར་ཙག་ལས་ར་རྩེད་དཀར་པོ་བཙོག་པོ་ཞིག་བད་དེ་སྨ་ར་སོར་གསུམ་ཅན་ཞིག་བསྒྱུར། དེ་ནས་སླར་ཡང་ཆུ་ངོས་ལ་བརྟེན་ནས་རང་གི་གཟུགས་བརྙན་ལ་ཐེངས་ཤིག་བལྟས་ཏེ་ངོ་ལ་འཛུམ་ཞིག་ལངས། ཀླུ་འབུམ་ནི་དངོས་གནས་ལོ་60འི་རྒད་པོ་ཞིག་ཏུ་འགྱུར་འདུག་སྟེ། མིག་ཟུང་ན་སྟག་ཤར་གཞོན་ནུ་ཞིག་གི་འོད་མདངས་ཤིག་འཚེར་གྱིན་འདུག་པ་མ་གཏོགས། སྒྱིད་པ་གུག་གུག་དང་ལུས་འདར་འདར་བྱས་ནས་ཕར་འགྲོ་ཚུར་འོང་འགའ་བྱས་པ་ན། བུ་བུ་མོ་རྣམས་ཀྱིས་མ་གཅེས་མ་སེམས་པར་སྒོ་ལ་དེད་པའི་རྒད་པོ་ཉམ་ཐག་ཅིག་ལོས་ཡིན་སྙམ་པའི་ཚོར་སྣང་ཞིག་བཅོས་མིན་དུ་སྟེར་བ་རེད། ངོ་ལྟ་རེ་དང་བློན་ཆེན་དགའ་འཁྱིལ་ཉ་ཀུག་གཉིས་ཀྱིས་དཀའ་ཐུབ་རྩུབ་པོ་བཟུང་ཞིང་དར་དམག་འཕྲོ་བརླག་རྣམས་ཁྲིད་དེ་རྒྱལ་མོའི་ཕོ་བྲང་དུ་ལོག། ཀུན་དགའ་ཡང་སོས་ནས་རྒྱལ་མོ་སེམས་སྐྱིད་སྒྲོལ་མར་མཇལ་ཏེ། ཀླུ་འབུམ་ལག་ལ་མ་འཁྱུད་ཅིང་དཀའ་ཐུབ་རྩུབ་པོ་གསོན་བཟུང་བྱས་ཚུལ་དང་། རང་གི་མི་རྟ་ཅི་ཙམ་ཆག་ཉེས་ལ་བཏང་ཚུལ་སོགས་ཆད་ལུས་མེད་པར་ཞུས། རྒྱལ་མོ་སེམས་སྐྱིད་སྒྲོལ་མས་ཁོ་གཉིས་ལ་བཀའ་བཀྱོན་མ་གནང་བར་མ་ཟད། ད་དུང་ཁོ་གཉིས་ལ་སེམས་གསོ་བྱེད་དུ་དཔའ་དར་རེ་དང་དཔའ་ལྤགས་བཅུ་རེ་བྱ་དགར་གནང་། དེ་ནས་བློན་ཆེན་དགའ་འཁྱིལ་ཉ་ཀུག་ནང་ཆེན་དུ་ལོག་རྗེས། ངོ་ལྟ་རེ་སེམས་སྡུག་དང་བཅས་རྒྱལ་མོ་སེམས་སྐྱིད་སྒྲོལ་མ་ལ། ཀླུ་འབུམ་ཟེར་བ་དེའི་དྲག་རྩལ་ནི་ལྷའི་རྫུ་འཕྲུལ་དང་མཚུངས་པས། འུ་ཅག་གིས་ཀྱང་འཆི་མ་ཡོང་གོང་རག་ར་གྱོད་མ་བྱུང་གོང་གྲོས་ཤིག་བྱས་ན་དགའ་ཞེས་ཞུས། རྒྱལ་མོ་སེམས་སྐྱིད་སྒྲོལ་མས་འཇིགས་སྣང་གིས་མནར་བའི་ངོ་ལྟ་རེ་ཡིས་མ་ནེ་ཤ་ལྕི་ཞིག་བརྒྱབ་རྗེས། ཇོ་བོ་ལགས། ཀླུ་འབུམ་དཔའ་ན་མི་གཅིག་རེད། འུ་གཉིས་ལ་དཔའ་རྩལ་མེད་ནའང་མི་ཁྲི་སྟོང་མང་བོའི་བདག་པོ་རེད། དཔའ་ང་རྒྱལ་སེང་གེར་ཡོད་རུང་འབུ་གྲོག་མའི་ཚོགས་ཀྱིས་བསད་རབས་ཡོད་ཅེས་ཞལ་པདྨ་འདབ་བརྒྱད་བཞད་འདྲ་ལ་འཛུམ་ཉི་ཟེར་འདྲ་བ་ཞིག་དང་། ངག་ཀ་ལ་པང་ཀ་འདྲ་བ་ལ་སྟོང་གསུམ་སྤྲེལ་སྐད་འདྲ་བ་ཞིག་ཁེངས་ནས། ཇོ་བོ་ལགས། ཐུགས་སྐྱོ་མི་འདུག། ཀླུ་འབུམ་འདི་ཞིག་གི་གདམས་པ་ང་ལ་ཡོད། ཁྱོད་དང་འུ་གཉིས་ནི་སྐྱེ་བ་སྔ་རོལ་ནས་འབྲེལ་བའི་བཟའ་ཚང་ཡིན་པས། སྐྱིད་ཀྱི་རྟ་བོ་མཉམ་ཞོན་འདྲ། སྡུག་གི་ཁུར་བོ་མཉམ་ཁུར་བྱེད་པ་ལས། དགྲ་མགོ་གཏོར་རྒྱུན་གཏོད་གཏོད་དང་རང་མགོ་གཏོར་མ་བརྡབ་བརྡབ་བྱེད་ག་ལ་རུང་། མྱི་ཤོག། སེ་ར་བདུད་རྩི་ཡི་སྡེར་ཁ་སྒྲིག། གླུ་གར་གཉིས་ཀྱི་ལྟད་མོ་སྟོན་ཟེར་བ་དང་། བུ་མོ་བརྒྱད་གཉིས་16གི་ལང་ཚོ་དང་ལྡན་པ་འགའ་ཡོང་ནས་བདུད་རྩི་དང་སེར་སྣ་མི་གཅིག་18བཤམས། དེ་ནས་ན་གཞོན་མཐོང་བ་ཙམ་གྱིས་ཡི་ག་ལོག་པ་བརྒྱད་དང་། ན་ཆུང་མ་མཐོང་བ་ཙམ་གྱིས་ཡིད་དབང་འགུག་པ་བརྒྱད་སོགས། བརྒྱད་གཉིས་16གིས་ལ་ལས་རྒྱུད་མང་སྒྲིལ། ལ་ལས་ཅང་ཏེའུ་བརྡུང་། ལ་ལས་དུང་ཤགས་དཀྲོལ། ལ་ལས་རྒྱ་གླིང་འབུད། ལ་ལས་སྙན་འཇེབས་ལྡན་པའི་དབྱངས་རྟ་དྲངས་ནས། 33ཕོ་བྲང་ན། ལྷ་དབང་བརྒྱ་བྱིན་ཁྲི་ལ་བཞུགས། རོལ་ན་ལྷ་ཕྲུག་འབུམ་གྱིས་བསྐོར། གླུ་དེ་རིང་མི་ལེན་ནམ་ལ་ལེན། ཕོ་བྲང་ཀུན་དགའ་ཡང་རྩེ་ན། རྒྱལ་མོ་སེམས་སྐྱིད་ཁྲི་ལ་བཞུགས། གམ་ན་ཁྱོ་བོའི་གཟི་བརྗིད་འཚེར། གླུ་དེ་རིང་མི་ལེན་ནམ་ལ་ལེན། ཞེས་རོལ་ཆས་འབུད་དཀྲོལ་དང་ཞབས་བྲོ་སྐོར་རྡུང་བྱས་པ་ན། ལྷ་ཡུལ་ཟེར་ན་འདི་མིན་ན་གང་ཡིན་འདོད་མོད། འོན་ཀྱང་ངོ་ལྟ་རེའི་སེམས་ནི་འཇགས་མི་ཐུབ་པར། ཀླུ་འབུམ་གྱི་དྲག་རྩལ་བསམ་ཡུལ་ལས་འདས་པ་དག་རེ་རེ་བཞིན་ཡིད་ལ་དབང་མེད་དུ་ཤར་བ་དང་མཉམ་དུ་དྲག་འདར་ཞིག་བརྒྱབ་སྟེ། དགའ་སྐྱིད་ལ་རོལ་བ་འདིའང་གཤིན་རྗེའི་ཡུལ་ནས་བཤམས་པའི་སྟོན་མོ་ཇི་བཞིན། མགོ་ཐོག་ལ་ཕ་བོང་གཡག་རོ་ཙམ་གྱི་རྣམ་པ་དང་། མགྲིན་པ་ལ་གཤིན་རྗེའི་ལས་མཁན་གྱིས་བཙིར་བ་ལྟར། མགོ་ནས་ལྗིད་ཏིག་གེར་མགྲིན་པ་ནས་དབུགས་ཀྱང་འབྱིན་མི་ཐུབ་པར་གྱུར། ཧ་ལམ་ཉིན་གུང་ལ་སླེབས་སྐབས། ངོ་ལྟ་རེ་ལ་རྣམ་རྟོག་སྔར་ལངས་མ་མྱོང་བ་ཞིག་ལངས་ཏེ། རང་གི་ལྕེ་ལ་གཞི་བདག་ལ་བསང་མཆོད་དང་གསོལ་བ་ཞིག་བཏབ་ན་ཨེ་དྲག་བསམ་ནས། རྒྱལ་མོ་སེམས་སྐྱིད་སྒྲོལ་མ་ལའང་དེ་ལྟར་ཞུས། རྒྱལ་མོ་སེམས་སྐྱིད་སྒྲོལ་མས་འཛུམ་མུལ་མུལ་བྱེད་བཞིན། དེ་ལས་ཆོག། ཁྱོད་ཀྱི་རྣམ་རྟོག་དེ་དག་སེལ་ཐུབ་ན་བདག་ཀྱང་འགྲོའོ། ཞེས་ངོ་ལྟ་རེ་དང་མཉམ་དུ་ཀུན་དགའ་ཡང་རྩེ་ནས་མར་ཕེབས་པ་དང་། ཕྱི་ནང་བར་གསུམ་གྱི་བློན་པོ་རྣམས་ལའང་ཕོ་བྲང་གི་ལྷས་རར་མྱུར་དུ་འཚོགས་དགོས་པའི་བཀའ་ཁྱབ་གནང་། ཀླུ་འབུམ་གྱི་རྐང་མགྱོགས་ལ་བརྟེན་ནས་མཁར་གྲོང་གི་སྒོ་འགག་སོགས་བརྒྱུད་དེ་ཕོ་བྲང་གི་སྒོ་དྲུང་ལ་སླེབས། ཕོ་བྲང་གི་ལྕགས་རིའི་སྒོ་དྲུང་ན་དམག་མི་སེར་ཁྲབ་སེར་རྨོག་གོན་ཞིང་། ལག་ལ་དགྲ་སྟ་དང་མདུང་མོ་ཐོགས་པ་བརྒྱད་གྲལ་མགོ་ན་བཞེངས་པའི་འདམ་སྐུ་ཇི་བཞིན་ཀྲོང་ངེར་ལངས་འདུག་པ་དང་། ལྕགས་རིའི་མཁར་ཁ་ན་དམག་མི་འགས་ལག་ལ་རལ་གྲི་ཐོགས་ཏེ་འཇམ་རླུང་གི་ཁྲོད་ན་དཔའ་རྔམ་དང་བཅས་ལངས་འདུག། ཀླུ་འབུམ་གྱིས་ལག་ལ་འཁར་བ་ཞིག་བསྣམས་ནས་འདར་ཡོམ་ཡོམ་བྱེད་བཞིན་མཁར་སྒོའི་ནང་ལ་སོང་། དམག་མི་རྣམས་ཀྱིས་རྒད་པོ་ཞིག་བཙངས་ནས་ཡོང་བ་ལ་དེ་མ་ཐག་ཏུ་དགྲ་སྟ་དང་མདུང་མོ་བསྣན་ཏེ་བཀུག་བྱུང་། བདག་རྒྱལ་མོ་སེམས་སྐྱིད་སྒྲོལ་མའི་ཨ་ཁུ་ཡིན་པས། སུ་ཟིག་གིས་འགོག་པར་ཕོད། ཅེས་ཀླུ་འབུམ་གྱིས་སྐད་ཆ་དེ་བཤད་པ་དང་མཉམ་དུ། དམག་མི་རྣམས་ལ་ཕུ་ཐུང་གིས་བརྒྱབ་སྟེ་ཡར་ལྟ་མར་ལྟ་ཙམ་ཡང་མི་བྱེད་པར་ཐད་ཀར་ནང་ལ་སོང་། དམག་མི་སྒོ་སྲུང་རྣམས་ཀྱིས་རྒད་པོ་ལུས་གཟུགས་གཞུ་ལྟར་འཁྱོག་པ་དང་། སྒྱིད་པ་རླུང་ཁྲོད་ཀྱི་ཤིང་ལོ་ལྟར་འདར་སིག་སིག་བྱེད་པ་འདིས། སྐད་ཆ་བོན་པོ་གཡག་འདྲ་བ་ཟིག་བཤད་པ་དང་། རྩལ་ཤུགས་གླང་ཆེན་གྱི་སྟོབས་འདྲ་འདྲ་ཞིག་མངོན་པ་ལ་ཧ་ལས་ཤིང་ཧོན་འཐོར་བ་བཞིན་ཡོད་སྐབས། རྒད་པོ་དེ་ནི་དམག་མི་སུས་ཀྱང་མ་ཁོག་པར་རྡོ་སྐས་བརྒྱུད་དེ་ཕོ་བྲང་གི་མདུན་རོལ་ནས་ལྷས་ར་གྲུ་བཞི་བྲེས་འདྲ་བ་ཞིག་ཡོད་པ་དེའི་ནང་ལ་སོང་། སྤྱིར་མི་ཞིག་ཡིན་ཕྱིན་རྒྱལ་ཁྲིམས་དང་ཆོས་ཁྲིམས། མིའི་གླེང་ཕྱོགས་སོགས་འཆིང་རྒྱ་གསུམ་གྱིས་མ་བཅིངས་པ་མེད་ལ། ཁྱད་པར་དུ་མིའི་གླེང་ཕྱོགས་ལ་མི་འཛེམ་མཁན་གཅིག་ཀྱང་མེད་མོད། འོན་ཀྱང་རྒྱལ་མོ་སེམས་ཅན་སྒྲོལ་མ་སོགས་ལ་མཚོན་ན། རང་ཉིད་ལ་དྲག་རྩལ་གནམ་ས་ཁ་ལོ་བསྒྱུར་ཐུབ་པ་ཞིག་ཡོད་སྙམ་པའི་ང་རྒྱལ་གྱི་དུག་ཆུས་བརྙས་ཏེ། རྒྱལ་ཁྲིམས་ནི་རང་ཉིད་རྒྱལ་ཁྲིམས་ཡིན་པ་དང་། ཆོས་ཁྲིམས་ཟེར་བ་ནི་ལྷམ་རྩྭ་བཞིན་དུ་མར་དོར་བ། མིའི་གླེང་ཕྱོགས་ལས་བཟང་རབས་དང་རྒྱན་རབས་རྐྱང་རྐྱང་མ་གཏོགས་རྣ་ལམ་དུ་མ་སོང་བར་བརྟེན། ད་གཟོད་ཡ་ང་བའི་ཕྱིན་ཅི་ལོག་གི་བྱ་བ་མི་གཤིས་དང་མི་མཐུན་པ་འདི་དག་བསྒྲུབས་པ་རེད། སྤྱི་ཚོགས་ཀྱི་འཆིང་རྒྱ་གཅིག་ལའང་མི་ཚུད་པའི་རྒྱལ་མོ་སེམས་ཅན་སྒྲོལ་མ་སོགས་ལ་མཚོན་ན། སྐྲག་འཇིགས་ཅི་ཡང་མེད་པ་ཞིག་མ་ཡིན་ཏེ། དཔེར་ན། ཀླུ་འབུམ་དང་ལག་བསྲེ་བྱས་མྱོང་བའི་ངོ་སྟ་རེ་དང་རྒྱལ་མོ་དུང་མགོ་མ། བློན་ཆེན་དགའ་འཁྱིལ་ཉ་ཁུག་སོགས་ཀྱི་སེམས་ནི་བློང་བློང་བོར་གྱུར་ལ། དེ་ལས་ཀྱང་ངོ་སྟ་རེ་ལ་རྣམ་རྟོག་ཅན་ལ་འདྲེ་དགུ་འཁོར་ཟེར་བ་བཞིན་རྣམ་རྟོག་མནན་ཀྱང་མི་ནོན་པ་ཞིག་ལངས། རྒྱལ་མོ་སེམས་ཅན་སྒྲོལ་མ་དང་ངོ་སྟ་རེ་གཉིས་ལྷས་ར་ནས་ཁྲི་མཐོན་པོ་གཉིས་བརྒྱབ་ཡོད་པ་དེའི་སྟེང་ནས་བཞུགས། ཁྲི་ཡི་མདུན་རོལ་ན་ཟངས་ཁྲི་མཐོན་པོ་ཁ་ཡངས་ཁོད་ཡངས་མཐོ་ཚད་ལ་འདོམ་པ་དོ་དང་ཕྱེད་ཡོད་པ་ཞིག་དང་། རླུང་རྟའི་དར་ལྕོག་འདོམ་པ་8་ཅན་ཟིག་ཡོད། ངོ་སྟ་རེས་ཁ་ནས་མ་ཧེ་མོག་ཧེ་ཞིག་འདོན་བཞིན་ཟངས་ཁྲིའི་གམ་ལ་སོང་ནས། ལྷ་བསང་དུད་སྤྲིན་དགུང་ལ་འཕྱུར་འདྲ་ཞིག་ཕུད་རྗེས་ངོ་ལ་དད་པ་དང་བཅས། ལུག་ཁྲིད་ལ་ཤོག་ཟེར། དམག་མི་འགས་བཀའ་གསུང་གནང་བ་དེ་ཐོས་པ་དང་། གཡང་དཀར་ལུག་གསུམ་ཁྲིད་འོངས་ཏེ། ལུག་གི་ལུས་སྟེང་ལ་ཆུ་འཁྱག་ཀ་ཏོ་ར་གང་རེ་གཏོར་ཞིང་། ལུག་དེ་དག་གིས་དཀྲུག་འདར་ཙམ་ཡང་མི་བྱེད་པར་ངོ་སྟ་རེ་ལ་ཕར་ཚུགས་སུ་བལྟས་འདུག་ངོ་སྟ་རེའི་སེམས་ལ་རྣམ་རྟོག་ར་ངོ་ལ་སྤྲིན་ནག་འཐིབས་ཏེ་ཡུད་ཙམ་ལ་བལྟས་རྗེས་སྐད་རྒྱུ་མའི་མཐིལ་ལ་འཕངས་ནས་ཟངས་སྒོར་བྱོན་ཅིག་ཟེར། རྒྱལ་མོ་སེམས་ཅན་སྒྲོལ་མ་ཁྲི་ཐོག་ནས་མར་བབས་ཏེ་ངོ་སྟ་རེ་སྐྱོར་ཅིང་། བྱ་བ་འདི་དག་རྣམ་རྟོག་གི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པས་སྣང་འཇོག་བྱེད་དོན་མེད་ཟེར་སྐབས། རྡོ་སྐས་ནང་དུ་ཨ་ཨར་གྱིས་འདུ་འཛིའི་ཁང་། ཀླུ་འབུམ་ཕོ་བྲང་གི་ལྷས་རའི་སྟེང་དུ་ཐོན་པ་ན། རྒྱལ་བློན་དང་དམག་མི་སོགས་ཀྱིས་མིག་རིག་རིག་བྱས་ནས་ཁོ་ལ་ལྟ་ཞིང་། ཟངས་ཁྲིའི་སྟེང་གསེར་ཁྲི་ཅི་ལི་ལི་དུ་ནག་དགུང་ལ་འཕྱུར་བཞིན་པའི་ཁྲོད་ན་ལུག་གསུམ་གྱིས་འཕག་འཚག་བྱེད་ཀྱིན་འདུག་མགོ་དཀྲི་བས་མགོ་བོ་ནང་བཀུག་བྱེད་བཞིན་ཀླུ་འབུམ་ལ། ཁྱོད་སུ་ཡིན་ཞེས་དྲིས། ང་རྒྱལ་མོ་སེམས་ཅན་སྒྲོལ་མའི་ཨ་མྱེས་ར་ངོ་སྟ་རེའི་ཞི་ངོ་ཡིན་ཞེས་ཀླུ་འབུམ་གྱིས་རྩེད་མཚར་བྱས་ནས་བཤད། མགོ་འདར་རེས་མགོ་བོ་གཡུག་བཞིན། རྫུན་གཏམ་རེད། རྫུན་གཏམ་རེད། རྒྱལ་མོ་ཚང་ལ་ཨ་མྱེས་ཤིག་ཡོད་མི་སྲིད། ཀླུ་འབུམ་གྱི་མཐོང་ལམ་དུ་འགྱུར་བ་ནི་ལྷས་རའི་ནང་ན་རྟ་ཕར་མི་ཚད་གཅིག་ཅན་ཞིག་ཡོད་ལ། རྡོ་ཕར་དེའི་སྟེང་ན་དཀའ་ཐུབ་རྩུབ་བོ་སྔར་བཞིན་དུ་རྒྱབ་ལ་ཤིང་འགའ་གཏད་དེ་སྣ་སྡུག་དང་བཅས་བཏགས་ཡོད་པ་དེ་ཡིན་པས། ཁོང་ལ་ཁོང་ཁྲོ་མནན་ཀྱང་མི་ནུས་པ་ཞིག་ལངས་པ་དང་མཉམ་དུ། དེས་ན་ང་ཁྱོད་ཀྱི་ཨ་མྱེས་དང་ཞི་ངོ་རེད་དམ་ཞེས་མགོ་དཀྲི་བོ་དང་མགོ་འདར་ར་གཉིས་ལ་ཕུ་རྒྱག་རེ་བྱས་ཏེ་ས་ལ་གན་རྐྱལ་དུ་འགྱེལ། ངོ་སྟ་རེ་སེམས་མི་སྐྱིད་པའི་ཁར་རྒད་པོ་ཆ་མེད་རྒྱུས་མེད་ཅིག་ཡོང་ནས་རྩེད་མཚར་བྱེད་པ་ལ་ཞེ་སྡང་ལངས་མོད། འོན་ཀྱང་རྒད་པོ་འདིས་མགོ་དཀྲི་བོ་དང་མགོ་འདར་ར་གཉིས་སྐད་ཅིག་ཙམ་ལ་ཐང་ལ་འགྱེལ་ལུགས་ལ་བལྟས་ན་རྒད་པོ་རང་ག་བ་ཞིག་མ་རེད་སྙམ་ནས་ལག་གཡས་ཀྱིས་རལ་གྲིའི་དཔའ་ལུང་ལ་འཇུས་ཏེ། རྒད་པོ་ཚེ་ཟད་ཁྱོད་ཀྱིས་མདོ་རྩ་མེད་པའི་སྐད་ཆ་མ་བཤད། དྲི་ཞིམ་མེད་པའི་རལ་གྲི་མ་འདོགས་ཞེས་ཀླུ་འབུམ་གྱི་གམ་ལ་ཡོང་། ཀླུ་འབུམ་གྱིས་ངོ་སྟ་རེའི་དྲག་རྩལ་ནི་གཟུགས་མེད་བྱ་ཐབས་ཀྱི་ཡན་ན་མེད་ན་མན་ན་མེད་པ་ཞིག་ཡིན་པས། ཕོ་འཇུ་མོ་འཇུ་ཐང་གསུམ། ཐང་ལ་བརྒྱབ་ན་ལང་གསུམ་བྱས་ནས་བསྒྲལ་ན་ཐབས་ཡུན་རིང་འགྲོ་བར་མ་ཟད། ད་དུང་རྒྱལ་མོ་སེམས་ཅན་སྒྲོལ་མ་སོགས་རྒྱལ་བློན་དང་དམག་མི་རྣམས་གྲོག་མ་རུབ་རུབ་བྱས་ནས་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་བོ་གཉིས་སྐྱབས་རྒྱུ་ཕར་ཞོག་ཐ་ན་རང་ཉིད་ཀྱང་ཐར་དཀའ་བར་འདུག་པས། གང་ལྟར་ཀྱང་ངོ་སྟ་རེ་ནི་ཁོ་ཚོས་ཤེས་མ་ཤེས་ཀྱི་སྐབས་ལ་བསྒྲལ་དགོས་སྙམ་སྟེ། ཕོ་ལོང་གནམ་ལྕགས་ཐོག་མདའ་བཟུང་ནས་ངོ་སྟ་རེའི་གདོང་དཀྱིལ་ལ་ཁུ་ཚུར་གྱིས་གློ་བུར་དུ་གཞུས་པ་དང་། ངོ་སྟ་རེ་ལ་གཟིར་དབང་ཙམ་ཡང་མ་བྱིན་པར་སྐྱ་སྒྲ་དང་རྙོག་སྒྲ་སྐག་སྒྲ་སོགས་དུས་གཅིག་ལ་གྲགས་ཏེ་ས་ལ་འགྱེལ། ཚང་མ་ཧོན་འཐོར་བ་བཞིན་ངོ་སྟ་རེ་ལྟ་སྐབས། ངོ་སྟ་རེའི་གདོང་ནི་ས་འདམ་ནང་ལ་ཁུ་ཚུར་གྱིས་བརྡུངས་པ་ལྟར། ཁུ་ཚུར་གྱི་ཤུལ་ནི་ཀོང་ཀོང་ཞིག་ཏུ་འགྱུར་ཅིང་། ཀོང་ཀོང་དེའི་ནང་ན་དཀར་དམར་སེར་གསུམ་གྱི་ཀླད་ཁྲག་སོགས་འཁྱིལ་འདུག་ཀླུ་འབུམ་གྱིས་ཁ་སྤུ་དཀར་བོ་དེ་བཀོག་ནས་གཡུགས་པ་དང་། ལག་གཡས་ཀྱིས་མགོ་ཡི་ཤིང་ཞྭ་དེ་བླངས་ནས་འཕངས་པ་ན། ཁ་སྤུ་ནི་མདའ་འཕངས་པ་བཞིན་མགོ་དཀྲི་བོ་དང་མགོ་འདར་རའི་གདོང་ལ་ཕོག་ཅིང་། མགོ་དཀྲི་བོ་དང་མགོ་འདར་རས་ཨ་ཚ་དང་ཨ་ན་ཟེར་བཞིན་ཕྱི་ལ་ཡང་ཡང་འགྱེལ། ཤིང་ཞྭ་ནི་མིག་དང་ལྡན་པ་ཇི་བཞིན་བར་སྣང་ནས་འཁོར་ཏེ་བློན་ཆེན་དགའ་འཁྱིལ་ཉ་ཁུག་གི་མགོ་ལ་བསྐོར་བས། བློན་ཆེན་དགའ་འཁྱིལ་ཉ་ཁུག་ནི་བོང་བུ་བྱ་ར་ཞིག་དང་མཚུངས་པར་གནམ་ལྡིང་ས་ལྡིང་བྱེད་ཀྱིན་འདུག་ཀླུ་འབུམ་གྱིས་རྒྱལ་མོ་སེམས་ཅན་སྒྲོལ་མ་ལ་ངོ་སྟ་རེ་བསྟན་ནས། ཞུ་དག་སྐྱོན་མེད་པ་ལ་བལྟས་ན། ཁྱོད་ཀྱིས་རྣོ་སྟ་རེའི་ཁ་ལ་མ་བཞག་པར་སྟ་རེ་ཞུ་དག་ལ་བཞག་པ་འདྲ། ཞེས་ངོ་སྟ་རེའི་གཤོང་འཕྲོ་བྱེད་པའི་རལ་གྲི་ལག་ལ་བཟུང་ནས། དཔའ་བོ་ཡིན་ཡང་ཁྱི་ཁ་རལ་གྲི་ཡང་གཤོང་མ་ཐུབ་པ་འདི་སྙིང་མ་རྗེ། ཞེས་ངོ་སྟ་རེ་བལྟས་ཏེ་དེ་སྐད་བཤད། རྒྱལ་མོ་སེམས་ཅན་སྒྲོལ་མས་ལྷ་བྱ་གོང་མོར་དགོད་དགོད་ཅིག་བྱས་ནས། ཁྱི་བཙལ་ན་འཇབ་རྒྱུག་མི་བྱེད། བུ་དཔའ་ན་ལག་སྔ་མི་རྩོད། ཁྱོད་ཀྱིས་བློ་བརྐུས་ནས་ངོ་སྟ་རེ་དྲངས་པ་དེ་ད་དུང་རང་ཉིད་དཔའ་བོ་ཞིག་ཡིན་པར་འདོད་དམ། དེ་རིང་ཁྱོད་ངའི་ཕོ་བྲང་ནང་ལ་གསོན་པོར་ཡོང་ས་ཡོད་མོད། འོན་ཀྱང་གསོན་པོར་ཐར་ས་མེད་ཟེར་བ་དང་། བློན་ཆེན་དགའ་འཁྱིལ་ཉ་གུག་གིས་བེ་ཅོན་དང་མགོ་གྲི་བས་གྲི་གུག་མགོ་སྟ་རེས་རྩེ་སག་སོགས་བཟུང་སྟེ་ཀླུ་འབུམ་གྱི་རྟིང་ལ་རུབ་བྱུང་། སྤྱིར་རྒྱལ་མོ་སེམས་སྐྱིད་སྒྲོལ་མས་བློན་འབངས་རྣམས་རང་གི་རྩེ་སྐྱིད་ལྟར་བསྐྱངས་པར་བརྟེན། ཁོ་མོའི་བློན་འབངས་ནི་ཀླ་ཀློའི་ཤ་སྟག་ཏུ་འགྱུར་འདུག་བློན་འབངས་ཀླ་ཀློ་ཅན་གྱིས་རྒྱལ་སྲིད་འཕྲོག་མི་སྲིད་མོད། འོན་ཀྱང་ལྷ་དད་འདྲེ་དད་བྱེད་པར་ཧ་ཅང་དགའ། སྔ་དྲོ་ཀླུ་འབུམ་དང་འཐབ་སྐབས་ཀླུ་འབུམ་ལུང་ཤུར་ཞིག་གི་ཕ་རོལ་ལ་འཕུར་སོང་བ་རེད་སྙམ་པའི་དམག་མི་རྣམས་ཀྱིས་ཀླུ་འབུམ་ཡིན་པ་ཤེས་རྗེས། འདི་ནི་རྫུ་འཕྲུལ་ལྡན་པའི་ལྷ་མི་ཞིག་ཡིན་པས་འདིར་འཐབ་མི་རུང་ངོ་། ཞེས་གཅིག་ཁ་ནས་གཉིས་ཁ་བརྒྱུད་དེ་བཤད་པ་ན། དམག་མི་རྣམས་ཀྱིས་ཀླུ་འབུམ་ལ་འཐབ་པ་ལས་མཚོན་ཆ་ཐམས་ཅད་ཐང་ལ་འཕངས་པ་དང་། ལག་ཟུང་ཐལ་མོ་སྦྱར་ཏེ་ཀླུ་འབུམ་ལ་གུས་ཕྱག་འཚལ་བ་དང་འབྲུ་མི་ཟ་བའི་གསོལ་འདེབས་ཤིག་འདོན་གྱིན་འདུག་མགོ་གྲི་བ་དང་མགོ་མདའ་རེས་ཀླུ་འབུམ་ལ་སྲོག་བསྡོས་བྱས་ནས་འཐབ་ནའང་། བློན་ཆེན་དགའ་འཁྱིལ་ཉ་གུག་ནི་ཀླུ་འབུམ་ལ་འཇིགས་ཏེ། ཀླུ་འབུམ་གྱི་གམ་ལ་བཏུད་མི་ཕོད་པར་མགོ་མདའ་ར་དང་མགོ་གྲི་བ་གཉིས་ཀྱི་ཕག་ནས་བེ་ཅོན་སྐོར་གཡུག་བྱེད་ཀྱིན་འདུག་ཀླུ་འབུམ་གྱིས་གཡས་འགྱུར་ཞིག་དང་མཆོང་ལྡིང་ཞིག་བྱས་པ་དང་མཉམ་དུ་རལ་གྲི་སག་གཡུག་ཅིག་བྱས་པ་ན། ཚག་སྒྲ་དང་བཅས་ཉི་འོད་ཀྱི་འོག་ནས་རལ་གྲི་འོད་ལམ་མེ་དང་སྐེ་ཁྲག་དམར་བཀྲ་ལས་མགོ་བོ་གསུམ་པོ་ཙོག་རི་ལས་རྒྱལ་མོ་སེམས་སྐྱིད་སྒྲོལ་མའི་པང་ལ་གྲི་གུ་འཕངས་པ་ལྟར་འཕངས། རྒྱལ་མོ་སེམས་སྐྱིད་སྒྲོལ་མས་བློན་ཆེན་དགའ་འཁྱིལ་ཉ་གུག་གི་ཐབས་ལུགས་ལ་ཡིད་ནག་འདོམ་པ་དགུ་ཆད་པའི་མོད་ལ། ཙོག་རི་ལས་མི་མགོ་གསུམ་འཕངས་བྱུང་བ་ལ་བསམ་དབང་དྲན་དབང་མེད་པར་ལག་ཟུང་དང་རྐང་གཡས་ཡར་བཀྱགས་པ་ན། བློན་ཆེན་དགའ་འཁྱིལ་ཉ་གུག་གི་མགོ་བོ་ནི་ཁོ་མོའི་རྐང་འོག་ལ་མནན་པ་དང་། མགོ་མདའ་རའི་མགོ་བོ་ནི་མདའ་ར་བཞིན་དུ་ཁོ་མོའི་གཡས་ལག་གི་ནང་དུ་འཕྲོད་པ་དང་། མགོ་གྲི་བའི་མགོ་བོ་ནི་གྲི་བོ་བཞིན་དུ་ཁོ་མོའི་གཡོན་ལག་གི་ནང་ལ་འཕྲོད། ཀླུ་འབུམ་གྱིས་རྒྱལ་མོ་སེམས་སྐྱིད་སྒྲོལ་མ་ནི་ངན་སྔགས་ལ་མཁས་པས། གོ་སྐབས་འདིའི་ནང་ལ་ཚར་གཅོད་མ་བྱས་ན་ད་དུང་སེམས་ཅན་ཀུན་ལ་གནོད་འཚེ་གཏོང་རྒྱུ་རེད་སྙམ་ནས་ཧ་ལས་བཞིན་པའི་རྒྱལ་མོ་སེམས་སྐྱིད་སྒྲོལ་མའི་བྲང་གདོང་ནང་ལ་རང་གི་རལ་གྲི་གཡུགས་མོད། འོན་ཀྱང་རྒྱལ་མོ་སེམས་སྐྱིད་སྒྲོལ་མས་མགོ་བོ་ནང་བཀུག་བྱས་པ་དང་མཉམ་དུ། རལ་གྲི་ཁོ་མོའི་མགོ་ཐོག་ནས་ཤོར་ཏེ་ཁོ་མོའི་ལྟག་རྒྱབ་ན་ཡོང་བཞིན་པའི་རྒྱལ་མོ་དུང་མགོ་མའི་ཐོད་དཀྱིལ་ལ་ཟུག་པ་དང་། རྒྱལ་མོ་དུང་མགོ་མ་ནི་རྩྭ་ཐོ་ཇི་བཞིན་ས་ལ་འགྱེལ། རྒྱལ་མོ་སེམས་སྐྱིད་སྒྲོལ་མས་མགོ་མདའ་ར་དང་མགོ་གྲི་བའི་མགོ་བོ་གཉིས་དལ་བྲེལ་ཅི་ཡང་མེད་པར་བློན་ཆེན་དགའ་འཁྱིལ་ཉ་གུག་གི་མགོ་བོ་དང་མཉམ་དུ་ཐང་ལ་བཞག་རྗེས། ཁ་ཀླུ་འབུམ་ལ་འཁོར་ནས་དུང་སོ་མི་མངོན་པའི་འཛུམ་ཞིག་བསྟན་པ་ལ་བལྟས་ན། མི་རོ་ཐང་མ་བརྡལ་བརྡལ་དང་མི་ཁྲག་གཡུར་ཆུ་བཞུར་བཞུར་བྱེད་ས་ཞིག་ན་ལངས་ཡོད་པ་དང་གཏན་ནས་མི་འདྲ་བར། རང་གི་ཞེ་ཆགས་སའི་དགའ་རོགས་མཐོང་བ་ན་འདོད་ཆགས་ཀྱིས་མྱོས་པའི་བུ་མོ་ཇི་བཞིན་ཀླུ་འབུམ་གྱི་གམ་དུ་ཡོང་། ཀླུ་འབུམ་གྱི་སེམས་ན་འདི་ནི་རྒྱལ་མོ་སེམས་སྐྱིད་སྒྲོལ་མས་ངན་སྔགས་སྤྱོད་བཞིན་པ་རེད་ཅེས་སེམས་ན་ཁྲ་ཀྲིག་ཀྲིག་ཡིན་ནའང་། རང་ལུས་འདོམ་པ་གང་བོ་འདི་ཉ་བའི་ཉོ་བའི་རང་དབང་ལ་མི་ཡོང་བར་གྱུར། རྒྱལ་མོ་སེམས་སྐྱིད་སྒྲོལ་མས་དུང་སེམས་ཀྱིས་ཁེངས་པའི་འདོད་པའི་ཁ་བརྡ་བྱེད་པ་དང་། ཁ་སྐྱེས་ཤིང་ངོ་སྐྱེས་ནས་ཀླུ་འབུམ་གྱི་གམ་དུ་སོང་བ་དང་། ཀླུ་འབུམ་ཡང་འདོད་ཆགས་ཀྱིས་མྱོས་ཏེ་རྒྱལ་མོ་སེམས་སྐྱིད་སྒྲོལ་མའི་གམ་ལ་བཏུད། དཀའ་ཐུབ་རྩི་བས་ཀི་སྒྲ་རྣར་གཟོན་པ་ཞིག་བཏབ་ནས་ཀླུ་འབུམ་ལ་ཉེན་བརྡ་བརྒྱབ་ཀྱང་། ཀླུ་འབུམ་གྱིས་ཅི་ཡང་མི་ཐོས་པ་ཇི་བཞིན་རྒྱལ་མོ་སེམས་སྐྱིད་སྒྲོལ་མའི་གམ་ལ་བཏུད། འབུ་མེ་ལྕེབས་མེ་ལ་ཆགས་པ་བཞིན་ཀླུ་འབུམ་རྒྱལ་མོ་སེམས་སྐྱིད་སྒྲོལ་མར་འཁྱུད་དེ་སྤྱང་ལྟོགས་ཀྱི་ལག་ལ་ཤ་འཁྱུད་པ་ལྟར། རྒྱལ་མོ་སེམས་སྐྱིད་སྒྲོལ་མའི་ངོ་ལ་འོ་ནི་ཆར་ཐིགས་འབབ་འབབ་དང་ཚ་ཚ་ཧོར་ཧོར་བྱེད་སྐབས། རྒྱལ་མོ་སེམས་སྐྱིད་སྒྲོལ་མའི་གཡོན་ལག་གིས་ཀླུ་འབུམ་གྱི་མཆན་འོག་ནས་ཚུར་ལ་དམ་དུ་འཁྱུད་པ་དང་། གཡས་ལག་གིས་རང་གི་སྐེ་ནས་སོ་གྲི་སོར་བདུན་ཅན་ཞིག་བཏོན་ཏེ། ཀླུ་འབུམ་གྱི་རྩིབ་རིའི་འོག་ནས་སྙིང་གར་འཛུགས་གྲབས་བྱེད་སྐབས། གློ་བུར་དུ་གར་ཡོང་ཆ་མ་འཚལ་བའི་མདའ་ཐུང་ཞིག་ཤོར་ནས་ཡོང་སྟེ། རྒྱལ་མོ་སེམས་སྐྱིད་སྒྲོལ་མའི་གཡས་ཕྱོགས་ཀྱི་ཟ་འགྲམ་ལ་ཕོག་ནས། གཡོན་ཕྱོགས་ཀྱི་ཟ་འགྲམ་ནས་རྒྱངས་སེ་བུད་པ་དང་། རྒྱལ་མོ་སེམས་སྐྱིད་སྒྲོལ་མ་ལ་རུས་པ་མེད་པ་བཞིན་ལྷོད་སེ་སོང་། ཀླུ་འབུམ་ཡང་གཉིད་ལས་སད་པ་ལྟར་པང་གི་རྒྱལ་མོ་སེམས་སྐྱིད་སྒྲོལ་མ་ཐང་ལ་གཡུགས་ཏེ། རྒྱལ་མོ་སེམས་སྐྱིད་སྒྲོལ་མའི་ལག་གི་སོ་གྲི་དང་རྒྱལ་མོ་སེམས་སྐྱིད་སྒྲོལ་མའི་ཟ་འགྲམ་གྱི་ཀླད་ཁྲག་འདྲེས་མ་བཞུར་བཞིན་པའི་རྨ་ཁ་མཐོང་བ་ན། ད་གཟོད་ཁོ་རང་རྒྱལ་མོ་སེམས་སྐྱིད་སྒྲོལ་མའི་ངན་སྔགས་ཀྱི་འོག་ཏུ་ཚུད་པ་དང་། གཞན་ཞིག་གིས་ཁོ་རང་འཆི་བདག་གི་ལག་ནས་བསྐྱབས་པ་དེ་ཤེས་སོང་། ཀླུ་འབུམ་གྱིས་གཡས་ལྟ་གཡོན་ལྟ་བྱེད་སྐབས། ཁོ་ལ་ཕྱག་འཚལ་བཞིན་པའི་ཡ་མ་གཟུགས་རྣམས་ཀྱི་ཁྲོད་ན། སྐྱེ་གཟུགས་ཤིན་ཏུ་ལེགས་ཤིང་སྐེ་རགས་རྡོ་བ་བྱས་ཡོད་པའི་ན་གཞོན་ཞིག་རླུང་འཕྲིན་ན་སྤྱོད་བཞིན་པའི་སྨྱུག་མ་ཚིག་སྒྲིག་ལྟར་ཀླུ་འབུམ་གྱི་གམ་དུ་ཡོང་། དབྱངས་ཅན་ཁྲོ་མོ་ལགས། དངོས་གནས་ཁྱོད་ཡིན་ནམ། ཁྱོད་ཀྱིས་རྨས་སྐྱོན་དྲག་སོང་ངམ། ཞེས་ཀླུ་འབུམ་གྱིས་ན་གཞོན་དེ་ནི་ཕོ་ལྭ་གྱོན་ཡོད་པའི་དབྱངས་ཅན་ཁྲོ་མོ་ཡིན་པ་ཤེས་སོང་། དབྱངས་ཅན་ཁྲོ་མོས། ཁྱོད་ཀྱིས་ངའི་ལག་རྩལ་ལ་མཐོང་ཆུང་བྱེད་དོན་མེད། ཅེས་དཀའ་ཐུབ་རྩི་བས་སྣ་ཐིག་ལ་བལྟས་ནས་གཡོན་ལག་གཡུགས་པ་ན། ཕུ་ཐུང་ལས་མདའ་མོ་ཞིག་འཕངས་ཏེ་སྣ་ཐིག་དེ་ཐག་གེར་བཅད། ད་ཅི་ཀླུ་འབུམ་བསྐྱབས་ཏེ་རྒྱལ་མོ་སེམས་སྐྱིད་སྒྲོལ་མ་བསྒྲལ་བྱེད་ཀྱི་མདའ་ཐུང་དེ་དབྱངས་ཅན་ཁྲོ་མོའི་ཕུ་ཐུང་ནང་གི་དབའ་མདའ་དེ་ཡིན་པ་རེད། ཀླུ་འབུམ་གྱིས་དབྱངས་ཅན་ཁྲོ་མོས་ད་དུང་ཁོའི་སྐད་ཆ་དེ་ལ་ཁུངས་གིན་ཡོད་པ་ཤེས་ནས་འགྲེལ་བཤད་ཅིག་བྱ་དགོས་སྙམ་ཡང་། དབྱངས་ཅན་ཁྲོ་མོའི་གཤིས་ཀ་དེ་ཡིད་ལ་དྲན་པ་ན། མི་ཐེག་ཁར་ཐོན་པའི་སྐད་ཆ་དེ་ཡང་སླར་ཡང་མི་ཉན་ཀ་མེད་བྱུང་། དབྱངས་ཅན་ཁྲོ་མོས་ཀླུ་འབུམ་གྱིས་རང་ཉིད་རྒྱལ་མོ་སེམས་སྐྱིད་སྒྲོལ་མའི་ཕོ་འགུགས་ཀྱི་དབང་འོག་ཏུ་ཚུད་པ་ཤེས་བཞིན་དུ། ད་དུང་མ་ཤེས་ཁུལ་བྱས་ནས་རྒྱལ་མོ་སེམས་སྐྱིད་སྒྲོལ་མ་ལ་འོ་བྱས་པ་རེད་སྙམ་ནས་ཕྲག་དོག་དང་བཅས། ཧེ་འདུག་པ་ལ་བལྟས་ན་ད་དུང་བེམ་རོ་འདི་འོ་བྱེད་ན་འདོད་དམ། ཞེས་འཕྱ་སྨོད་དང་ཟུར་ཟ་བྱས་པ་ལ་ཀླུ་འབུམ་ཁ་སྐྱེངས་ནས་ཅི་བྱེད་འདི་བྱེད་མི་ཤེས་པ་ཞིག་ཏུ་གྱུར། དབྱངས་ཅན་ཁྲོ་མོ་ནི་ཡོང་རིན་ཞིག་ལ་སླེབས་བྱུང་། ངའི་རྒྱབ་ཀྱི་རོ་སྒ་འདི་རེམ་པ་ལོངས་དང་། ཞེས་དཀའ་ཐུབ་རྩི་བས་རྒྱུག་ཡོང་ནས་སྐད་ཆ་དེ་བཤད་པ་ན། ཀླུ་འབུམ་གྱིས་དེ་མ་ཐག་ཏུ་དཀའ་ཐུབ་རྩི་བའི་འཁྱུག་ཐག་དང་ཤིང་སྒ་བཀྲོལ་ཏེ་ཐང་ལ་འཕངས། ཀླུ་འབུམ་གྱིས་བུ་མོ་འདིས་ང་ལ་ཁྱད་གསོད་འདི་འདྲ་བྱ་མི་དགོས་མོད། འོན་ཀྱང་ཁོ་མོས་བདག་བསྐྱབས་པ་ནི་ངོ་མ་ཡིན་པས་བཀའ་དྲིན་ཞིག་ཞུ་དགོས་སྙམ་སྟེ། དབྱངས་ཅན་ཁྲོ་མོ་ལ། ཁྱོད་ཀྱིས་བདག་གི་སྲོག་བསྐྱབས་པ་ལ་བཀའ་དྲིན་ཡང་ཡང་ཞུའོ་ཞེས་སྨྲས། བཀའ་དྲིན་ཞུ་དོན་མེད། ཁྱོད་ཀྱིས་བདག་གི་སྲོག་འདི་ཐེངས་གཉིས་ལ་བསྐྱབས་མྱོང་མོད། འོན་ཀྱང་བདག་གིས་ཁྱོད་ཀྱི་སྲོག་ཐེངས་གཅིག་ལ་མ་གཏོགས་བསྐྱབས་མ་ཐུབ་པས་ད་དུང་སྲོག་བསྐྱབས་ཐེངས་གཅིག་ཆད་འདུག་ཅེས་དབྱངས་ཅན་ཁྲོ་མོས་ཚིག་གི་འཁྱག་རོམ་དེ་ཀླུ་འབུམ་གྱི་ཡ་ཆུང་ནང་ལ་བླུགས་པ་དང་། ཀླུ་འབུམ་གྱི་སེམས་ནི་འཁྱག་ལོག་གེར་གྱུར། སྤྱིར་དབྱངས་ཅན་ཁྲོ་མོས་ཀླུ་འབུམ་ངོ་ཤེས་པ་ནས་བཟུང་ཀླུ་འབུམ་ལ་ཞེ་འདང་གི་དྭངས་གཙང་ཆུ་མིག་དེ་དབང་མེད་དུ་བརྡོལ་ནས། གཉིད་ན་སད་ན་མིག་ལམ་ལ་ཀླུ་འབུམ་འཆར་བ་དང་། བསྡད་ན་སོང་ན་ངག་ནས་ཀླུ་འབུམ་གླེང་གིན་ཡོད་ན་ཡང་། ཕ་མ་བཟང་བས་ཁོ་མོ་ལང་ཤོར་ལ་བཏང་ཡོད་པར་བརྟེན། ཀླུ་འབུམ་ལ་བཟོད་སྒོམ་སྤུ་ཙམ་ཡང་མི་བྱེད་པར་ཚིག་གི་མཚོན་ཆ་གང་མང་འཕངས་ནས་ཀླུ་འབུམ་ལ་གནོད་གང་ཐུབ་བྱས། སྐབས་དེར་དཀའ་ཐུབ་རྩི་བས་སྣ་ཐུག་དང་སྣ་ལྕེ་བཀྲོལ་ཏེ་རྒྱང་རིང་ལ་འཕངས་རྗེས་ཀླུ་འབུམ་དང་དབྱངས་ཅན་ཁྲོ་མོ་ལ། སུས་ད་ལྟའི་གི་ཁ་བརྡ་བྱེད་ཁོམ་ག་ལ་ཡོད། བསམ་བློ་འབུམ་ཐེངས་ཞབས་ཏུ་མི་འགྲོའམ། ཟེར་བ་དང་རང་གི་དཔུང་ལག་འཕུར་གྱིན་འདུག་ཀླུ་འབུམ་གྱིས། ཨོ་ལེ། བསམ་བློ་འབུམ་ཐེངས་བརྒྱབ་སྟེ་རེམ་པ་འགྱོ་ཞེས་སྨྲས། རྒྱལ་ཁམས་འདི་གོང་ན་རྗེ་མེད་པ་དང་བར་ན་བློན་མེད་པ། འོག་ན་དམག་མེད་པ་ཞིག་བྱས་ནས་སོང་ན། ས་ཆ་འདིའི་རྗེ་འབངས་རྣམས་ཇག་རྐུན་གྱི་ལག་ཏུ་ཤོར་ཕྱིན་སྡིག་པ་དེ་བཤགས་པ་སུས་བྱེད་དམ། ཞེས་དབྱངས་ཅན་ཁྲོ་མོས་དེ་ལྟར་བཤད། ཀླུ་འབུམ་དང་དཀའ་ཐུབ་རྩི་བོ་གཉིས་ཀྱིས་དེ་ན། ཞེས་ཁ་མཉམ་གྲགས་བྱས་ནས་བྲོས་བྱུང་། གོ་ཐོས་ལྟར་ན་རྒྱལ་མོ་དུང་མགོ་མའི་ཆོས་བློན་གསེར་འོད་སྐྱབས་ཟེར་བ་དེ་ད་དུང་ཡོད་ཟེར་བས། རྒྱལ་ས་འདི་ཆོས་བློན་དེར་ཆོས་བཞིན་དུ་སྐྱོང་དུ་བཅུག་ན་ལེགས། ཞེས་དབྱངས་ཅན་ཁྲོ་མོས་ཀླུ་འབུམ་དང་དཀའ་ཐུབ་རྩི་བོ་ལ། ཆོས་བློན་དེ་ཡོད་ས་ངས་ཤེས་པས། ང་ཆོས་བློན་དེ་བཙལ་དུ་འགྲོ་བ་དང་ཁྱེད་གཉིས་ཀ་བསམ་བློ་འབུམ་ཐེངས་བརྒྱབ་ཏུ་སོང་ཟེར་བ་དང་བྱ་འཕུར་བ་བཞིན་གར་སོང་ཆ་མེད་དུ་གྱུར། ཀླུ་འབུམ་དང་དཀའ་ཐུབ་རྩི་བོ་གཉིས་ཀྱིས་ཡ་མ་གཟུགས་ཀྱི་དམག་མི་གཉིས་ཁྲིད་དེ་བསམ་བློ་འབུམ་ཐེངས་བཙལ་དུ་འགྲོ་ཁར། དམག་མི་འཕྲོ་ལྷག་རྣམས་ལ་ཕོ་བྲང་གཙང་དག་བྱས་ཏེ་བེམ་རོ་རྣམས་དུར་སར་སྐྱེལ་དགོས་པའི་བཀའ་བསྒོས། ད་ཅི་སྤྲིན་གཡོག་ན་ཡོད་པའི་ཉི་མ་དེའང་ད་ལྟ་སྤྲིན་གཡོག་ནས་བུད་དེ། ཉི་ཟེར་ནི་འཇམ་ཅི་ལེར་ས་གཞི་ཡོངས་ལ་འཕྲོས་འདུག་ཉི་མ་ནུབ་ལ་ཉེ་སྐབས་དབྱངས་ཅན་ཁྲོ་མོ་དང་ཆོས་བློན་གཉིས་ཕོ་བྲང་དུ་སླེབས་ཤིང་། ཆོས་བློན་གྱིས་ཕོ་བྲང་ནང་གི་གཉེར་བ་དང་ཇ་མ་སོགས་ལ་བཀོད་འདོམས་བྱས་ཏེ་གསོལ་སྟོན་གྱི་སྟ་གོན་བྱས་པ་དང་། དབྱངས་ཅན་ཁྲོ་མོས་ཕོ་བྲང་གི་སྲུང་དམག་རྣམས་ལ་བཀོད་འདོམས་བྱས་ཏེ། ཕོ་བྲང་སྲུང་དུ་འཇུག་ཞོར་དུ་ཕོ་བྲང་ལ་ཕྱི་ལྟ་ནང་ལྟ་བྱས་ནས་དུས་འདའ་བར་བྱེད་སྐབས། ཀླུ་འབུམ་དང་བསམ་བློ་འབུམ་ཐུང་། དཀའ་ཐུབ་རྩི་བོ་སོགས་ཀྱང་ཕོ་བྲང་དུ་སླེབས། བསམ་བློ་འབུམ་ཐུང་ནི་རྒྱལ་མོ་སེམས་ཅན་སྒྲོལ་མའི་རྩིས་ཁང་དུ་དྲུང་ཡིག་གི་ལས་རོགས་ལ་མངགས་པས་དཀའ་སྡུག་ཅི་ཡང་མ་མྱོང་ཟེར། ལྷ་རྗེ་འཆི་བདག་ཕ་སྤྲོད་ཀྱིས་སྨན་དང་སྨན་བཅོས་བྱེད་ཐབས་ཧ་ཅང་ལེགས་པ་དང་། དབྱངས་ཅན་ཁྲོ་མོའང་ཤ་དར་ལུས་དར་གྱི་གཞོན་ནུ་མ་ཞིག་ཡིན་པར་བརྟེན། ཉིན་ཞག་གཉིས་ལ་ངལ་གསོ་བྱས་རྗེས་ཨུ་ཚུགས་ཀྱིས་ཀླུ་འབུམ་སོགས་ཀྱི་རྗེས་སྙེག་ཏུ་འགྲོ་རྒྱུ་ཡིན་ཞེས་ནན་གྱིས་ཞུས་པ་དང་། ལྷ་རྗེ་འཆི་བདག་ཕ་སྤྲོད་ཀྱིས་ཀྱང་བཀག་ན་མི་ཁོག་པ་ཤེས་ནས། གྱེས་ཁར་དབྱངས་ཅན་ཁྲོ་མོ་རང་སྲོག་སྲུང་བྱེད་ཀྱི་དབའ་མདའ་ཞིག་དང་སྨན་གྱི་རིལ་བུ་ཞིག་བྱིན། དབྱངས་ཅན་ཁྲོ་མོས་རྐང་མགྱོགས་བཅད་ནས་ཡོང་བས། མདང་དགོང་ཕོ་བྲང་གི་ཉེ་ལོགས་ཀྱི་ཁྱིམ་ཚང་ཞིག་ནས་གནས་ཚང་གཡར་ཏེ་བསྡད་པ་དང་། ས་ཆ་འདིའི་གནས་ཚུལ་ཞིབ་རྒྱས་ཤིག་རྩད་གཅོད་བྱས། ཀླུ་འབུམ་གྱིས་ཕོ་བྲང་ནང་ན་དམར་འཛིང་བྱེད་སྐབས། ཁོ་མོས་ཀྱང་ཕོ་ལྭ་གྱོན་ཏེ་མི་མང་དང་མཉམ་དུ་ཕོ་བྲང་ནང་ལ་ལྟད་མོར་ཡོང་། ཀླུ་འབུམ་གྱིས་བློན་ཆེན་དགའ་ཆེན་ཉ་ཁུག་སོགས་བསྒྲུབས་པ་ལ་ཁོ་མོ་ཡིད་གཏིང་ནས་ཚིམ་སྟེ། མཚན་མོ་སེམས་ཀྱིས་བཙལ་བ་དང་ཉིན་མོ་མིག་གིས་བཙལ་བའི་ཚེ་གཅིག་གི་གཏན་གྲོགས་འདི་ནོར་མེད་སྙམ་པའི་མོད་ལ། ཀླུ་འབུམ་གྱིས་རྒྱལ་མོ་སེམས་ཅན་སྒྲོལ་མ་པང་ལ་འཁྱུད་དེ་འོ་བྱེད་པ་མཐོང་བས། ཡ་ཆུང་ནང་ལ་མེ་རོ་བླུགས་པ་བཞིན་བྲང་ཁོག་ཚ་ལམ་ལམ་དང་མགོ་བོ་ནག་ཐོམ་ཐོམ་བྱེད་སྐབས། རྒྱལ་མོ་སེམས་ཅན་སྒྲོལ་མས་སོ་གྲི་ཕྱུང་སྟེ་ཀླུ་འབུམ་ལ་བསྣུན་གྲབས་ཡོད་པ་མཐོང་བྱུང་བས། ཁོ་མོས་དེ་མ་ཐག་ཏུ་ཕུ་ཐུང་ནང་གི་དབའ་མདའ་སྤྱད་དེ་རྒྱལ་མོ་སེམས་ཅན་སྒྲོལ་མ་བསྒྲལ་བ་རེད། ཡིན་ན་ཡང་ཁོ་མོས་ཚིག་གི་དུག་མཚོན་འཕངས་ཏེ་ཤེས་མ་ཤེས་བར་ལ་ཀླུ་འབུམ་ལ་ཞེན་པ་གཏིང་ནས་ལོག་ཏུ་བཅུག་པ་དེ་ད་དུང་མ་ཤེས་པར་ཡོད་པ་ནི་དངོས་གནས་སྙིང་རྗེ་དགོས་པ་ཞིག་རེད། མཚན་མོ་དེར་ཀླུ་འབུམ་སོགས་ཀྱིས་རྒྱལ་སྲས་ཆོས་བློན་གསེར་འོད་སྐྱབས་ལ་བསྟད་པ་དང་། ཆོས་བློན་གསེར་འོད་སྐྱབས་ཀྱིས་ཀླུ་འབུམ་སོགས་ལ་གསོལ་སྟོན་གཟབ་རྒྱས་ཤིག་བཤམས་བྱུང་། ཐམས་ཅད་ཀྱིས་ཁ་ཡི་བཟའ་བཏུང་ཕུན་སུམ་ཚོགས་པ་ལོངས་སུ་སྤྱོད་པ་དང་། མིག་གིས་ཞབས་བྲོ་སོགས་ལྟད་མོ་རིག་མ་མྱོང་བ་སྣ་ཚོགས་ལོངས་སུ་སྤྱོད་པ། རྣ་ཡི་སྙན་འཇེབས་རོལ་དབྱངས་ལ་ལོངས་སུ་སྤྱོད་བཞིན་མཚན་གུང་ལ་སླེབས་པའང་མ་ཤེས། ཕྱི་ཉིན་ནས་བཟུང་ཀླུ་འབུམ་དང་ཆོས་བློན་གསེར་འོད་སྐྱབས་སོགས་ཀྱིས་རྒྱལ་ཁྲིམས་ཕྱིན་ཅི་ལོག་པ་དེ་དག་དོར་ནས། ཆོས་དང་མི་གཤིས་ལ་མཐུན་པའི་རྒྱལ་ཁྲིམས་གསར་བ་ཞིག་བཙུགས་ཤིང་། ཡ་མ་གཟུགས་བསྐྲུན་པའི་དཔེ་སྲོལ་ངན་པ་དེ་ཚར་བཅད་པ་དང་། སྡེ་འབངས་ཡ་མ་གཟུགས་རྣམས་དང་སྡེ་འབངས་ཡ་མ་གཟུགས་མ་ཡིན་པ་རྣམས་ཕྱོགས་རིས་མེད་པར་བསྐྱང་རྒྱུའི་འགོ་བཙུགས། དེ་ནས་ཀླུ་འབུམ་སོགས་ཀྱིས་ཉིན་འགའ་ལ་ས་ལྟ་ཡུལ་ལྟ་དང་ངལ་གསོ་ཡིད་ཚིམ་པ་ཞིག་བྱས། ཟླ་4་པའི་ཚེས་15་སྟེ་དུས་ཆེན་སུམ་འཛོམས་ཀྱི་ཉིན་མོ་དེར་ཀླུ་འབུམ་སོགས་ལམ་ལ་ཆས་སོ། བློན་ཆེན་གསེར་འོད་སྐྱབས་ཀྱིས་ཀླུ་འབུམ་སོགས་ལ་རྟ་ནོར་ལུག་གསུམ་མང་བོ་དང་གསེར་དངུལ་མང་བོ། ནོམ་པ་རྩ་ཆེན་མང་བོ་སོགས་ཕུལ་ཀྱང་། ཀླུ་འབུམ་སོགས་ཀྱིས་གསེར་དངུལ་ཉུང་ཙམ་དང་སྔོ་རྩྭ་འབུལ་བྱུང་བས་ལམ་བར་ནས་རྟ་ལ་རྩྭ་ཆུ་ཡང་ཡོད་སྲིད་སྙམ་སྟེ་ཞོན་རྟ་རེ་རེ་ལས་མ་བླངས་པར་ལམ་ལ་བཏང་བ་ན། ཕོ་བྲང་དང་མཁར་གྲོང་དེའི་ཕྱི་ནང་བར་གསུམ་ནས་བློན་འབངས་རྣམས་ཀྱིས་ཁ་བཏགས་ཕུལ་བ་དང་བསང་ཕུལ་བ། བདུག་སྤོས་སྒྲོན་པ། ལམ་ཆང་མཆོད་པ། གླུ་ལེན་གར་རྩེད་བྱེད་པ། རྟ་རྒྱུག་མདའ་འཕེན་སོགས་ཀྱིས་སྐྱེལ་མ་བྱས་ཏེ། སྔར་རྒྱལ་མོ་དུང་སྒོ་མ་དང་འཕྲད་སའི་ལུང་མདོ་དེར་བསྐྱལ་རྗེས། ད་གཟོད་ཕྱི་ཕྱག་ཕུལ་ཏེ་མིག་གིས་མི་མཐོང་ས་ལ་མིག་སྐྱེལ་བྱས་སོ། ལམ་བར་ནས་ཀླུ་འབུམ་གྱིས་རྟ་ཁ་བསྒགས་ཏེ་དབྱངས་ཅན་ཁྲོ་མོ་ལ། ཁྱོད་རང་གང་ལ་འགྲོ་རྒྱུ་ཡིན་ཞེས་དྲིས། ངའང་ཁྱེད་ཅག་དང་མཉམ་དུ་ལྷ་ས་འགྲོ་རྒྱུ་ཡིན། ཞེས་དབྱངས་ཅན་ཁྲོ་མོས་ཡིད་མི་རངས་པའི་ངང་ནས་ཀླུ་འབུམ་ལ། ཁྱེད་ཀྱིས་བདག་ནི་ཁྱོད་ཚོའི་ལན་ཆགས་རེད་སྙམ་ན་ང་གཅིག་པུ་སོང་ནའང་ཆོག་ཟེར་བ་དང་། རྟ་ལ་ཡོབ་རྡུང་ཞིག་བྱས་ཏེ་སྔུན་ལ་བུད། བསམ་བློ་འབུམ་ཐུང་གིས་ལྷ་སར་འགྲོ་ན་འགྲོ་རོགས་མང་ན་ལེགས་པས་འུ་ཅག་མཉམ་དུ་འགྲོ། ཁྱོད་ཀྱིས་ཀླུ་འབུམ་གྱི་སྲོག་བསྐྱབས་མྱོང་བས་ཕྱི་མའི་ཚུལ་མ་འཛིན་ཞེས་བཤད། ཀླུ་འབུམ་གྱིས་བསམ་བློ་འབུམ་ཐུང་གིས་བུ་མོ་འདིའི་རྗེས་མ་ཤེས་པར་ལམ་གྲོགས་ལ་བོས་པ་འདི་སྡུག་ལག་པས་བླངས་ནས་ཐོབ་པ་དང་། ལན་ཆགས་རྡོག་ཁྲེས་བྱས་ནས་རྒྱབ་ལ་ཁུར་བ་ཡིན་པས་འགྱོད་པ་སྐྱེ་བའི་ཉི་མ་ཞིག་ཡོད་སྙམ་ཡང་སྐད་ཆ་གཅིག་ཀྱང་མ་བཤད་པར་དབྱངས་ཅན་ཁྲོ་མོ་ལ་ལྟ་སྐབས། དབྱངས་ཅན་ཁྲོ་མོས་ཁོ་ལ་འཛུམ་མ་དགོད་ཅིག་བྱས་ནས་བལྟས་ཡོད་པ་ལ་བལྟས་ན། ཁྱོད་ཀྱིས་ང་རང་ལྷ་སར་ཁྲིད་ན་མི་འདོད་ཀྱང་ང་ལྷ་སར་ཁྲིད་མཁན་ཡོད་འདུག་ཟེར་བ་དང་མཚུངས། ཀླུ་འབུམ་སོགས་ཉིན་དཀར་ལམ་ལ་ཞུགས། མཚན་མོ་གནས་ཚང་གཡར་ནས་ཟླ་ཕྱེད་ཙམ་ལ་སོང་བ་དང་། དར་རྩེ་མདོ་ལ་ཉེ་སྐབས་ནོར་བུ་གླིང་ཞེས་སྔོ་ལྗང་རི་ཚོགས་ནོར་བུ་སྤུངས་སྤུངས་དང་། བཞུར་ཆུ་སྣ་ཚོགས་དར་སྔོན་འཐེན་འཐེན། ནགས་ཚལ་ཐམས་ཅད་གཡུ་འབྲུག་གིས་ཟོས་པ་ལྟར་ཚར་དུ་དངར་བའི་སྡེ་བ་ཞིག་ལ་སླེབས། སྡེ་བ་དེ་ནི་དུད་ཁྱིམ་50་ཡས་མས་ཡོད་པ་ཞིག་ཡིན་ལ། ཁོ་ཚོ་སླེབས་དུས་ཉི་མ་ནུབ་རིར་ཉེ་སྐབས་ཡིན་པས་སྡེ་བ་ཡོངས་ནི་བསང་དུད་ཡིས་གཡོགས་འདུག་པར་མ་ཟད། ཁྱིམ་པ་འགས་རང་རང་གི་ཁང་ཐོག་ན་དུང་འབུད་ཀྱིན་ཡོད་པས་དངོས་གནས་ནུབ་ཕྱོགས་བདེ་བ་ཅན་ལ་སླེབས་པ་ལྟ་བུའི་ཚོར་སྣང་ཞིག་སྐྱེས་བྱུང་། ཀླུ་འབུམ་སོགས་སྡེ་འདབས་ལ་སླེབས་པ་དང་རྟ་ཁྲིད་ཅིང་སྲང་ལམ་དེད་ནས་སོང་བ་ན། བྱང་ཆུབ་མཆོད་རྟེན་ཞིག་མིག་ལམ་ལ་འགྱིང་ངེར་མངོན་བྱུང་། ཀླུ་འབུམ་གྱིས་སྔུན་ཁྲིད་དེ་མཆོད་རྟེན་ལ་གཡས་སྐོར་ཞིག་བྱས་རྗེས་ཐད་ཀར་ཁྱིམ་ཚང་བརྗིད་ཆགས་ཅན་སྒོ་དྲུང་ན་དར་ལྕོག་ལྷབ་ལྷུབ་ཏུ་གཡོ་ཞིང་། སྒོ་ཐོད་ན་མ་ཎི་ཡིག་དྲུག་སོགས་བསྒྱུར་ཡོད་པ་ཞིག་ལ་སོང་། ཀླུ་འབུམ་གྱིས་སྒོ་ལན་གསུམ་བརྡུངས་པ་ན་ཕོ་སྐྱེས་ཞི་ཞིང་དུལ་བ་ཞིག་དང་ན་གཞོན་ལོ་16་ཡས་མས་ཤིག་ཡོང་ནས་སྒོ་ཕྱེས། ཀླུ་འབུམ་གྱིས་ཞག་མ་གཅིག་ལ་གནས་ཚང་གཡར་དགོས་པའི་རྒྱུ་མཚན་བཤད་པ་དང་། ཕོ་སྐྱེས་དེས་ཁ་སང་མགྲོན་པོ་འགའ་གནས་ཚང་གཡར་དུ་ཡོང་བས་ངས་ཉིས་ཐོག་གི་མགྲོན་ཁང་རྣམས་དེ་དག་ལ་གཡར་ཚར། ཁྱེད་ཅག་ཁྱིམ་ཚང་གཞན་ཞིག་ལ་གནས་ཚང་གཡར་དུ་སོང་ན་ཅི་འདྲ་རེད་ཅེས་དྲིས། ན་གཞོན་དེས་འུ་ཚང་གི་འོག་ཁང་ན་ཁང་སྟོང་འགའ་ཡོད་པ་མིན་ནམ་ཞེས་ཕོ་སྐྱེས་དེར་དྲིས། ཕོ་སྐྱེས་དེས་ཀླུ་འབུམ་སོགས་ལ་འོག་ཁང་ན་ཁང་སྟོང་འགའ་ཡོད་ཀྱང་དེ་དག་ནི་ཟོག་ཁང་དང་འདྲེས་ཡོད་པས་གཙང་མ་ཟིག་མ་རེད་ཞེས་འགྲེལ་བཤད་བཏང་ཅེས་བཤད། བསམ་བློ་འབུམ་ཐུང་གིས་ངེད་ཅག་ལམ་འགྲོ་བ་ལ་མཚོན་ན་མི་རྟ་གཉིས་ཀར་མགོ་གཏོང་ས་དང་མི་ལ་ཇ་ཁོལ་མ་རེ་དང་རྟ་ལ་རྩྭ་ཞིག་སྟེར་རྒྱུ་ཡོད་ན་རབ་ཀྱི་ནང་གི་རབ་ཡིན་པས་གནས་ཚང་ལ་བཟང་ངན་འཆད་རྒྱུ་ག་ལ་ཡོད་ཅེས་སྨྲས། གནས་ཚང་གི་བཟང་ངན་ལ་མི་ཁེངས་ན་མི་ལ་ཇ་ར་རྟ་རྩྭ་སྟེར་རྒྱུ་ལོས་ཡོད། ཤོག་ཤོག་ཤོག་ཅེས་ཕོ་སྐྱེས་དེས་ཀླུ་འབུམ་སོགས་ཁང་བའི་ནང་ལ་གདན་དྲངས། ཁང་བ་དེ་ནི་ཁང་བ་བཞི་སྐོར་སུམ་ཐོག་ཅན་ཞིག་རེད། འོག་ཁང་གི་ཁང་ཤུལ་ཤར་ལྟ་ན་རྟ་ར་དང་། ཁང་ཤུལ་ནུབ་ལྟ་ན་བ་ལང་དཀར་དམར་ཁྲ་གསུམ་སོགས་འགོག་སའི་ཟོག་ར། ཁང་ཤུལ་བྱང་ལྟ་ན་རྩྭ་ཁང་དང་ར་ཁང་། ཁང་ཤུལ་ལྷོ་ལྟ་ན་ཁང་སྟོང་ཅན་འགའ་ཡོད་ཅིང་ཉིས་ཐོག་ནི་མི་འདུག་ས་སྟེ། གཡས་བཟའ་མི་སྡོད་ས་དང་གཡོན་མགྲོན་པོ་སྡོད་སའི་མགྲོན་ཁང་རེད། སུམ་ཐོག་ནི་མཆོད་ཁང་པ་ཏྲ་དང་ཀུན་དགའ་ར་བ་ཡོད་པ་ཞིག་ཡིན་པ་ལ་བལྟས་ན་ཁྱིམ་ཚང་དེ་ནི་ཡར་དཀོན་མཆོག་ལ་དད་པ་དང་མར་ངན་སློང་ལ་སྦྱིན་པ་གཏོང་རྒྱུར་དགའ་བའི་ཁྱིམ་ཚང་འབྱོར་ཕྱུག་ཅན་ཞིག་ཡིན་པ་ཤེས་ཐུབ། ཀླུ་འབུམ་སོགས་ནང་ལ་ཡོང་བ་དང་ཉིས་ཐོག་གི་ལན་ཀན་ཕུག་ནས་མི་ཞིག་གིས་ཡུད་ཙམ་ལ་ལྐོག་ལྟ་བྱས་རྗེས་བྲེལ་མྱུར་སྒོས་མགྲོན་ཁང་ནང་དུ་སོང་། དུས་དེ་ནི་དབྱར་ཐོག་གི་མེ་ཏོག་ལྷམ་མེར་བཞད་པའི་སྐབས་ཡིན་པས་ཀླུ་འབུམ་སོགས་ཀྱིས་ཁྱིམ་བདག་གིས་ཁྱེར་ཡོང་བའི་ཟ་མ་འབྲིང་ཚད་ཅིག་ཟོས་རྗེས་ཐང་ལ་སྟན་དཀར་བཞི་བཏིང་ནས་རང་རང་གི་རྒྱབ་གོས་མལ་ཐུལ་བྱས་ཏེ་ཉལ་མོད། འོན་ཀྱང་ན་གཞོན་དེ་ཁང་བའི་ནང་ལ་ཡོང་ནས་ཀ་ཐུབ་རྩིབ་ཁ་རོག་གེར་སྒོ་བས། དབྱངས་ཅན་ཁྲོ་མོས་བདག་གི་མིག་ཤ་ལྡང་གིན་འདུག་པས་ཆག་སྒོ་འདྲ་མི་ཡོང་ངམ་ཟེར་བ་དང་། སྐ་རགས་ཀྱང་མ་བཀྲོལ་བར་རང་ས་ནས་ཉལ། རྣམ་རྟོག་ནི་ལུས་སེམས་མི་ཁོམ་བྱེད་ཀྱི་གཞི་མ་ཡིན་པས་སེམས་བདེ་མོ་བྱས་ནས་ཉལ་ན་དགའ། ཞེས་བསམ་བློ་འབུམ་ཐུང་གིས་མགོ་སྔས་ཐོག་ལ་བཞག་པ་དང་སྐད་ཆ་དེ་བཤད། འོ་ལེ། ཞེས་ཀླུ་འབུམ་གྱིས་ཀྱང་སྣུམ་སྒྲོན་གཟིམ་པ་དང་མགོ་བོ་རུམ་ལ་བཏང་ནས་ཉལ། ཀ་ཐུབ་རྩིབ་བོ་ན་གཞོན་དེའི་རྗེས་འབྲངས་ནས་ཤར་ཕྱོགས་ཉིས་ཐོག་གི་ཁྱམས་འོག་ལ་སོང་། ན་གཞོན་དེས་ཉིས་ཐོག་གི་ནུབ་བྱང་མཚམས་ན་ཁང་བ་ཅན་བཞི་ཡོད་པ་དེར་ཁ་རོག་གེ་མཛུ་གུ་བཙུགས་ནས། ཁ་སང་ཕོ་སྐྱེས་འཇིགས་སུ་རུང་བ་དྲུག་གིས་རྗེ་མོ་འགུལ་བཞིན་པ་དྲུག་ཁྱེར་ཡོང་ནས་ཀླད་ཐོག་གི་ཁང་བ་གན་གླས་ནས་བསྡད་ཅིང་། ངེད་ཚང་གི་བཟའ་མི་གཅིག་ཀྱང་ཁང་བ་དེའི་ནང་ལ་ཡོང་མི་ཆོག་ཟེར། ཡིན་ན་ར་མདང་དགོང་ངས་ཁང་བ་གན་གི་ནང་ནས་བུད་མེད་ཟིག་གི་ངུ་སྐད་ར་སྡུག་མོ་བྱེད་པའི་སྐད་ཆ་ཐོས་བྱུང་། ངས་རྒྱུ་མཚན་དེ་དག་ཕ་མ་ལ་བཤད་པ་ཡིན་མོད། འོན་ཀྱང་ཕ་མ་གཉིས་ཀས་ཟ་རྒྱུ་འཐུང་རྒྱུ་ཡོད་དུ་ཆུག་འཆད་རྒྱུ་གཏམ་རྒྱུ་མེད་དུ་ཆུག་ཅེས་ཁང་བ་གན་གི་གམ་ལའང་དུད་དུ་མི་འཇུག་ཅེས་ཀ་ཐུབ་རྩིབ་བོ་ལ། ཁྱོད་ཀྱི་མིང་ལ་ཅི་ཟེར། ཁྱོད་རང་ལོ་ཅི་ཙམ་ཡིན། འདི་ནས་གང་ང་འགྱོ་རྒྱུ་ཡིན་ཟེར། དཀའ་ཐུབ་བརྩི་བའི་ན་གཞོན་འདི་རྣམ་རིག་ཅན་ཞིག་ཡིན་པར་མ་ཟད་ཡ་རབས་ཤིག་ཀྱང་ཡིན་ཁོ་ཐག་རེད་སྙམ་སྟེ། ངའི་མྱིང་ང་དཀའ་ཐུབ་བརྩི་བ་ཟེར་བ་དང་ལོ་21་ཡིན། ནངས་ཀ་ངེད་ཅག་ལྷ་སར་འགྲོ་རྒྱུ་ཡིན་ཞེས་སྨྲས། འོ། དེས་ན་ངས་ཁྱོད་ལ་ཕུ་བོ་དཀའ་ཐུབ་ཟེར་དགོས་གི། ངས་མཐོང་མ་ཐག་ཏུ་ཁྱོད་རང་མི་བཟང་ཞིག་ཡིན་པ་ཤེས་སོང་། ད་ཁ་བརྡ་བྱེད་ཁོམ་མི་འདུག་ཁྱོད་ཀྱིས་ང་ལ་རོགས་ཤིག་བྱེད་དགོས་པས། ཞེས་ན་གཞོན་དེས་དཀའ་ཐུབ་བརྩི་བའི་ལན་ལ་རེ་སྒུག་བྱས་ནས་བསྡད་འདུག་རོགས་བྱས་ན་ཆོག་མོད། འོན་ཀྱང་ཁྱོད་ཀྱིས་ང་ལ་རོགས་ཅི་ཞིག་བྱ་དགོས་པ་དེ་སྔོན་ལ་བཤད་དགོས། ཞེས་དཀའ་ཐུབ་བརྩི་བས་སྨུག་ནག་གི་ནང་ནས་ལན་དེ་ལྟར་བཏབ། ངའི་ཕོ་སྐྱེས་དེ་དག་གིས་ངེད་ཚང་གི་ཁང་བའི་ནང་ན་བྱ་བ་ཅི་ཞིག་བྱེད་ཀྱིན་ཡོད་པ་དེ་ཤེས་ན་འདོད་པས། འུ་གཉིས་ཀས་ཁང་བ་གན་ན་གསང་ཉུལ་ལ་འགྲོ། ཞེས་ན་གཞོན་དེས་དཀའ་ཐུབ་བརྩི་བ་ཁྲིད་དེ་ཉིས་ཐོག་ལ་སོང་། ཙག་སྒྲ་ཞིག་གྲགས་པ་དང་མཉམ་དུ་ཁང་བ་དེ་ལས་གཡས་ལག་གིས་ཤིང་གླང་གི་ཡུ་བ་ལ་འཇུས་པའི་ཕོ་སྐྱེས་ཤིག་སྒོ་བུད་ནས་ཡར་ལྟ་མར་ལྟ་བྱེད་སྐབས། དཀའ་ཐུབ་བརྩི་བ་དང་ན་གཞོན་གཉིས་ཀ་བ་ཞིག་གི་ཕག་ལ་ཡིབ། ཕོ་སྐྱེས་དེས་སྐག་སྒྲ་གྲགས་པ་ཞིག་ལས་ཏེ་ལུད་པ་ཕྱིས་མགོ་ཙམ་ཞིག་སྐྱུར་སྒྲ་དང་བཅས་ཐོས་ཤིང་སྟེང་ལ་འཕངས་རྗེས་སླར་ཡང་ཁང་བའི་ནང་ལ་ལོག་དཀའ་ཐུབ་བརྩི་བ་དང་ན་གཞོན་དེ་ཕྱི་ལ་འཇབ་འཇབ་དང་སྦྲུལ་ནུར་ནུར་བྱས་ནས་ཁང་བ་དེའི་དྲ་མའི་རྩར་སླེབས། དྲ་མ་དེ་དམ་པོ་གཏད་ཡོད་ཀྱང་ཁང་བ་དེ་གནའ་ཁང་ཡིན་པས་ཧྲག་བར་ཙམ་བྱས་འདུག་དཀའ་ཐུབ་བརྩི་བ་དང་ན་གཞོན་དེས་ཧྲག་བར་ནས་ནང་ལ་ལྟ་སྐབས་ལྟག་རྒྱབ་ནས་མི་ཞིག་གིས་སུ་ཡིན་ཞེས་དྲིས། དཀའ་ཐུབ་བརྩི་བ་དང་ན་གཞོན་དེ་སྐད་ཅིག་ཉིད་དུ་རང་རང་གི་ས་ལ་བྲོས། དཀའ་ཐུབ་བརྩི་བས་ལམ་འགྲོ་བ་ཞིག་གསང་ཉུལ་ལ་འགྲོ་བ་ཤེས་སོང་ན་མི་ལེགས་སྙམ་ནས་དབུགས་ཐང་སྐད་ཅིག་ལ་ལྷས་རར་ལྡང་སྟེ་རང་གི་མལ་ཁང་དུ་ལོག་ནས་སྒྲོན་མེའང་མ་སྒྲོན་པར་ཁ་རོག་གེར་ཉལ། ཀླུ་འབུམ་གཉིད་ཡངས་པས་ཉིས་ཐོག་དང་ལྷས་རའི་ནང་གི་སྐད་སྒྲ་རྣམས་རྣ་ལམ་དུ་གསལ་ལྷང་ངེར་བརྒྱུད་བྱུང་། ཁོས་དཀའ་ཐུབ་བརྩི་བ་ལ་དོན་དག་འདྲ་བྱུང་བ་མིན་ནམ་སྙམ་སྟེ་ལངས་གྲབས་བྱེད་སྐབས། དཀའ་ཐུབ་བརྩི་བས་དབུགས་སྟོད་ལ་འཚང་བཞིན་ནང་ལ་འོངས་ནས་ཁ་རོག་གེར་ཉལ་བ་རེད། ཀླུ་འབུམ་གྱིས་དཀའ་ཐུབ་བརྩི་བ་ལ་གནས་ཚུལ་ཞིག་དྲིས་ན་འདོད་མོད། འོན་ཀྱང་བསམ་བློ་འབུམ་ཐོངས་ར་དབྱངས་ཅན་ཁྲོ་མོ་གཉིས་གཉིད་དཀྲོག་རྒྱུ་རེད་སྙམ་ནས་རང་ཉིད་ཀྱང་གཉིད་ཁུལ་བྱས་ནས་བསྡད། ནམ་སྨད་ལ་སླེབས་སྐབས་ཙག་སྒྲ་དང་བཅས་དྲ་མ་ཕྱེ་བ་དང་སྨུག་ནག་གི་ནང་ལ་ལུག་གི་གྲོད་པ་འདྲ་བ་ཞིག་འཕངས་བྱུང་། ཀླུ་འབུམ་སྐད་ཅིག་ཉིད་ལ་ཡར་ལངས་ཏེ་དངོས་པོ་རྡོག་རྡོག་དེ་ལག་པས་བཟུང་ཞིང་། བསམ་བློ་འབུམ་ཐོངས་དང་དཀའ་ཐུབ་བརྩི་བ། དབྱངས་ཅན་ཁྲོ་མོ་སོགས་ཀྱང་དུས་གཅིག་ལ་ཡར་ལངས། དབྱངས་ཅན་ཁྲོ་མོས་རུམ་ནས་མེ་ཆ་བླངས་ཏེ་སྒྲོན་མེ་ལ་མེ་སྒྲོན་ཏེ་ལྟ་སྐབས། དངོས་པོ་རྡོག་རྡོག་རས་ཐུམ་དམར་པོ་ཅན་ཞིག་རེད། རས་ཐུམ་དེའི་ཁ་ཕྱེ་བ་ན་ཁྱིམ་བདག་གི་བུ་དེ་དཀའ་ཐུབ་བརྩི་བ་ཁྲིད་ནས་སོང་བའི་ན་གཞོན་དེའི་མགོ་བོ་དམར་དྲིལ་ལེར་མངོན་བྱུང་། ཚང་མས་ཕྱི་ལ་ལྟ་བ་དང་དཀའ་ཐུབ་བརྩི་བ་ལ་ལྟ་སྐབས། ཕྱི་ནས། ཁ་ཁ་རོག་སྡོད་ན་ཁ་མཆུ་མེད། མགོ་ལག་པས་སྐྱོར་ན་རྒྱག་མཁན་མེད། ཅེས་གསལ་ལ་མི་གསལ་བའི་སྐད་ཆ་དེ་འཁྱག་རོམ་ཇི་བཞིན་ཁོ་ཚོའི་སེམས་སྒོར་སྤུངས་བྱུང་། ཡུད་ཙམ་ལ་ཉན་རྗེས་ཕྱི་ན་གྲག་འགུལ་ཅི་ཡང་མེད་པར་གྱུར། དེ་ནས་ཚང་མས་ཅི་ཡང་མི་སྨྲ་བར་དཀའ་ཐུབ་བརྩི་བའི་ངོ་ལ་ཅེར། དཀའ་ཐུབ་བརྩི་བའི་ངོ་ནི་སྐྱ་ཐལ་ལེར་འཇིགས་སྣང་གིས་ཁེངས་འདུག་ཅེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་རྒྱལ་མོ་སེམས་བསྐྱེད་སྒྲོལ་མ་བསྒྲལ་བའི་ལེའུ་སྟེ་ལེའུ་15་བ་རྫོགས་སོ།